ཨོ་ཤ་རི་དང་ཅི་གཅིག་གི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཞབས་བྲོ་བདེ་ལེགས། ལྷག་དཀར་བཟང་། དེ་རིང་2021གི་སྤྱི་ཟླ་12གི་དེ་རིང་8རེད། ཚེས་པ་8རེད། ད་ལྟ་ཆུ་ཚོད་8པ་རེད། ཁྲོ་རོན་ཁྲོ་གི་རྒྱ་མིའི་གཞུང་ཚབ་ཁང་གི་མདུན་ལ་རེད། དེ་རྒྱ་ནག་དམར་ཤོག་གཞུང་གི་ཕི་ལེག་རེད། འདི་ལ་ལས་དགོས་ཡ་དགོས་རྒྱུ་མཚན་དེ་ཚོ་ཚང་མ་ད་ང་ཚོ་བོད་རྒྱལ་ཁབ་ཀྱི་དར་དང་ཨ་ནི་དེ་ལ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དང་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ད་2000གི་འདས་པ་རང་སྲོག་བློས་བཏང་ཡ་བོད་བསྟན་པ་ཆབ་སྲིད་ཆེད། ཨ་ནི་དེ་ནས་ང་ཚོ་འདི་རེད། བོད་རྒྱལ་ཁབ་ཀྱི་དར་དང་ཁེ་ན་ཌ་གི་དར། ཨ་ནི་དེ་ལ་2022གི་ལོ་རྒྱ་ནག་ནས་ཝིན་ཊར་ཨོ་ལིམ་པིག་མཚམས་འཇོག་བྱེད་དགོས་ཀྱི་ཡོད། རྒྱ་ནག་ནང་རྩེ་མི་ཆོག་ཨ་ནི་དེ་ལ་ང་ཚོ་གི་ཁྲོ་རོན་ཁྲོ་གི་བསྟན་འཛིན་ལག་བསྟན་ལགས། ཨ་ནི་གོང་ས་མཆོག་གི་འདྲ་པར། ཨ་ནི་དེ་ལ་ང་ཚོ་གི་ཨ་ཅག་ཚེ་རིང་རྣམ་འཛོམས་ལགས། ཨ་ནི་བོད་ལ་ད་ལྟ་རང་དབང་དགོས་ཀྱི་ཡོད། དེ་ནས་ང་ཚོའི་ཁྲོ་རོན་ཁྲོ་གི་གསར་འགོད་ཁང་ག་ལ་བོད་ཀྱི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད། ཨོ་དེ་རེད་ཤག་ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། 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 རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག Free Tibet. Free out. China out of Tibet. Right now. Shame, shame. CCP shame. Shame, shame. CCP shame.